འདི་གལ་ཆེ་བ་གཅིག་དེ། ད་སྔོན་མ་ནས་སྐུ་ཚབ་དོན་གཅོད་ཚོ་གི་དཀའ་ལས་བརྒྱབ་སྟེ་ནི་གངས་ལྗོངས་དཔེ་སྐྲུན་ཁང་ཟེར་དུ་གཅིག་བཙུགས་ཏེ། ཨ་ནི་རྒྱ་ནག་གི་བོད་ཀྱི་ལོ་རྒྱུས་ཀྱི་ཐོག་ལ་འཁྱོག་བཤད། བོད་ཀྱི་དེང་དུས་འཛུགས་སྐྲུན་གྱི་ཐོག་ལ་འཁྱོག་བཤད། བོད་ཀྱི་མི་རིགས་དང་རིག་གཞུང་སྐད་ཡིག་ཆོས་ལུགས་དང་བཅས་པ་རྩ་མེད་བཏང་དེ་ལ་ཡར་རྒྱས་བཏང་ཡོད་པའི་འཁྱོག་བཤད་བྱེད་ཡ་དེ་ཚོ་ཚང་མ་ཐེར་འདོན་བྱེད་ཡ་གི་ཆེད་དུ་ལོ་རེ་ལ་དེབ་བཞི་ལྔ་བཏོན་དགོས་རེད། ད་ལྟ་ང་ཚོ་དེབ་ཕྲེང་46་བཏོན་ཚར་བ་ནང་ལ་ན་ནིང་ང་ཡོང་སྟེ། འདི་རྗེས་ལ་ཡིན་པ་ཡིན་ན་ཡང་རྒྱ་ཡིག་གི་ཐོག་ལ་བོད་ནས་བོད་དེ་ལོ་རྒྱུས་ཐོག་ནས་རྒྱ་ནག་གི་ཆ་ཤས་མིན་པ་གི་ལོ་རྒྱུས་ཀྱི་དེབ་དེ་ཨ་ནི་རྒྱ་ནག་ཡིག་གཟུགས་གསར་པའི་ཐོག་ལ་དཔར་སྐྲུན་བྱེད་ཡ། དེ་ཡང་ནང་བཞིན་གྲོས་མཐུན་དོན་ཚན་17་དང་འབྲེལ་བའི་ཐོག་ལ་ཨ་ནི་བོད་མི་མང་སྤྱི་བཤད་ཀྱི་བསྐྱར་སྒྲོག་དེ་ཨ་ནི་རྒྱ་ཡིག་ཐོག་ལ་དཔར་སྐྲུན་བྱེད་ཡ། ཨ་ནི་དེ་ག་ལོ་རྒྱུས་དང་ཁོར་ཡུག་དང་མ་ཚད་དེ་ནི་བོད་མི་ཨ་ནི་མི་སྒེར་རེ་རེ་གི་སོ་སོ་གི་དེ་ནི་རྒྱ་ནག་གི་བཙོན་ཁང་ནང་ལ་མྱངས་མྱོང་མཁན་གྱི་ངག་རྒྱུན་གྱི་ལོ་རྒྱུས་དེ་ཚོ་རྒྱ་ཡིག་ཐོག་ལ་བསྒྱུར། ད་ལྟ་ཡིན་པ་ཡིན་ནའི་ལ་ང་ཚོ་ཨ་ནི་རྒྱ་ནག་གི་ཨ་ནི་གཞུང་འབྲེལ་གྱི་ཡིག་ཆ་གི་ཐོ་དེ་ཚོ་ནང་ལ་ནི་བོད་མི་དམར་གསོད་བཏང་ཡག་གི་ཐོ་གཞུང་དེ་ཚོ་གི་དེབ་བཏོན་ཐུབ་ཡ། དེ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་དང་འབྲེལ་བའི་ཐོག་ལ་དེ་ནི་དེབ་བཏོན་ཐུབ་ཡ། ཨ་ནི་ལོ་རེ་ལ་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་དེ་ཚོ་རྒྱ་ཡིག་ཐོག་ལ་བཏོན་ཡ། དེ་ནི་ང་ཚོ་ག་རེ་ཟེར་རོ་ཀུན་གསལ་འོད་སྣང་ཟེར་ཡག་གི་ཐོག་ལ་དེ་ནི་ཟླ་གསུམ་གྱི་དུས་དེབ་ཀྱི་ཐོག་ལ་ག་དུས་ཡིན་པ་ཡིན་ན་ལ་ཆོས་དང་རིག་གཞུང་གི་ཐོག་ལ་དུས་དེབ་བཏོན། དེ་འདྲ་ཡིན་པ་ཡིན་དུས་དེ་ཚོ་ཚང་མ་རྒྱ་ཡིག་རང་གི་ཐོག་ལ་ཨ་ནི་གནས་ཐུབ་པ་དང་ཨ་ནི་མར་བསྡད་ཐུབ་པ། ཨ་ནི་རྒྱ་ནག་ནང་དང་དེ་ནི་གཞན་དག་ལུང་པ་ལ་རྒྱ་ཡིག་ཐོག་ལ་པར་སྐྲུན་བྱེད་མ་ཐུབ་པ་གི་ཨ་ནི་དེབ་ཡོངས་རྫོགས་དེ་དེ་ནི་རྒྱ་ཡིག་རང་ཐོག་ལ་པར་སྐྲུན་བྱས་ཏེ་མ་འོངས་པ་ལ་ཨ་ནི་རང་དབང་དམངས་གཙོ་གི་ཉི་མ་དང་དེ་འདྲ་ལྟ་ཐུབ་ཡག་གི་ཉི་མ་ཅིག་ཤར་ཡོང་དུས་ཨ་ནི་ཁོ་རང་ཚོ་གི་འཁྱོག་བཤད་བྱེད་བསྡད་ཡག་གི་དེ་ཚོ་ཚང་མ་ང་ཚོ་ལན་ཆ་ཚང་ཚང་མ་ཡོད་པ་གི་བསྟན་ཡག་གི་ཆེད་དུ་འདི་དེ་འདྲ་གི་ནམ་རྒྱུན་གྱི་བགྲོ་གླེང་ཚོགས་འདུ་གཅིག་པུ་ཙམ་མེད་པ། ཨ་ནི་ལས་ཀ་དེ་འདྲ་བྱས་བསྡད་ཡོད་རེད་ཟེར་ཏེ་ཨ་ནི་དོན་ཚན་དང་པོ་དེ་ལ་འགྲེལ་བཤད་དེ་འདྲ་ཅིག་རྒྱག་གི་ཡིན། དོན་ཚན་གཉིས་པ་གི་ཐོག་ལ་ད་ལྟ་དབུ་མའི་ལམ་གྱི་ཨ་ནི་གོ་རྟོགས་སྤེལ་ཡ་ཟེར་ན་རྒྱ་མི་རིགས་ལ་ལས་འགུལ་སྤེལ་ཐབས་སྐོར་ལ་ནི་དགོངས་གཞི་ག་རེ་ཡོད། ཨ་ནི་འོ་དེ་ལབ་པ་དེ་དག་ནི་ང་ཚོ་རྒྱ་མི་མཉམ་དུ་ག་དུས་ཐུག་པ་ཡིན་ན་ཡང་དང་པོ་དེ། བོད་དེ་ལོ་རྒྱུས་དེ་ནི་རང་བཙན་གྱི་རྒྱལ་ཁབ་ཡིན་པ་གི་དེ་སྒྲོག་བཤད་དེ་ཤུགས་ཆེན་པོ་ཅིག་བྱེད་ཀྱི་ཡོད། དེ་བྱས་ཡོང་དུས་ཨ་ནི་ད་ལྟ་གི་གནས་བབ་དེ་རྒྱ་ནག་གིས་བོད་དེ་བཙན་བཟུང་བྱས་པ་དེ་ལོ་རྒྱུས་དེ་ཐོག་ལ་ཡོང་། བཙན་བཟུང་བྱས་ཡ་དེ་མགོ་སྐོར་བཏང་སྟེ་ཨ་ནི་ཞི་བའི་གི་བཅིངས་འགྲོལ་ཟེར་ཏེ་སྐྱག་རྫུན་གྱི་ཨ་ནི་གྲོས་མཐུན་དོན་ཚན་17་དེ་ཡང་ཁོ་རང་ཚོ་གིས་རྩིས་མེད་བཏང་སྟེ་བོད་ཀྱི་བདག་དབང་དེ་ཁོ་ཚོ་ལ་ཡོད་པའི་ཟེར་ཡག་གི་ཁྲིམས་མཐུན་གྱི་ཡི་གེ་གྲོས་མཐུན་དོན་ཚན་17་གཅིག་པུ་དེ་རྩིས་མེད་བཏང་སྟེ་དེང་སང་ནུས་མེད་ཆགས་བསྡད་ཡོད་པ། འོ་དེ་ཤེས་དགོས་ཡོད། དེ་དང་མཉམ་དུ་ལ་ཡིན་ན་གནས་བབ་དེ་འདྲ་ཅིག་ཡོད་པ་ཡིན་ན་ཡང་ད་ང་ཚོ་བསམ་བློ་མང་པོ་ཅིག་གི་ཐོག་ལ་ནི་དབུ་མའི་ལམ་གྱི་སྲིད་བྱུས་ཀྱི་དགོངས་པ་ཞུ་སྟངས་དེ་དེ་འདྲ་དེ་འདྲ་གི་ཐོག་ལ་ཡོང་དུ་མཐའ་མཇུག་ད་ང་ཚོ་དབུ་མའི་ལམ་གྱི་སྲིད་བྱུས་ཀྱི་བོད་ས་དེ་མི་རིགས་ཡོངས་ལ་མིང་དོན་མཚུངས་པའི་རང་སྐྱོང་ཡོང་ཐབས་ཀྱི་བསམ་འཆར་གྱི་གནས་བབ་དེ་འདྲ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 ་ཁྲིད་ན་ཡོང་ལ་དེ་འདྲ་ཡིན་པ་ཅིག་ཤེས་ཡོང་དུས་དེ། རྒྱ་མི་མི་རིགས་སུ་ཡིན་པ་ཡིན་ན་ཡང་དེ་ཁོ་ཅིག་མགྱོགས་པོ་ཅིག་དང་ཁྱོད་རང་ཚོ་གི་དཔེ་དེ་ད་སྤྱིར་བཏང་ང་རང་གཅིག་པུ་མ་རེད། དེ་ཁོ་རྒྱལ་བ་རིན་པོ་ཆེ་རེད། ད་བོད་མི་སྒྲིག་འཛུགས་ཡོངས་རྫོགས་ཀྱི་ད་དེ་ནམ་རྒྱུན་ཡིན་ན་ལ་གསུང་བཤད་གནང་བསྡད་ཡ་ཅིག་རེད། དེ་ཚོ་ཕར་འགྲེལ་བཤད་རྒྱག་དུས་ཁྱོད་ཚོ་གི་དགོས་འདུན་དེ་རྒྱ་མི་གི་དཔེ་དེ་ཏཱ་ལའི་ཁ་བྲལ་རེད་ལོ་ཟེར་ཏེ་རྒྱ་མི་ཚང་མ་ཁོང་ཁྲོ་ལངས་ཡག་གི་དེ་རེད་མི་འདུག་བ་བསམ་བསམ་གི་ཨ་ནི། ཕན་ཐོགས་འདྲ་པོ་དང་ཆེན་པོ་ཅིག་ཐོགས་གི་རེད། དེ་ཡིན་པ་ཡིན་དུས་དང་པོ་ནས་སོ་སོ་གི་ལོ་རྒྱུས་ཀྱི་གནས་བབ་དེ་ཡང་མ་ཤེས་པ་བྱས། ད་ལྟ་གི་དབུ་མའི་ལམ་སྲིད་བྱུས་ཀྱི་དགོངས་དོན་དེ་ཚོ་ག་འདྲ་ཡང་མ་ཤེས་པ། རྒྱ་ནག་གི་གནས་བབ་ཧ་མ་གོ་བ་དེ་ག་ཙམ་ཅིག་གི་དབུ་མའི་ལམ་ང་ཡིན་ཟེར་ད་དེ་འདྲ་འདྲ་པོ་ཅིག་འགྲོ་བསྡད་པ་ཡིན་ན་ཕན་ཐོགས་ཡ་ཡོད་མ་རེད། དེ་འདྲ་ཡིན་དུས་དེ་ནི་ང་ཚོ་ཡིན་པ་ནས་བཀའ་བཤད་ག་འདྲ་བྱས་པ་ཡིན་ན་དབུ་མའི་ལམ་སྲིད་བྱུས་དེ་གཏན་འབེབས་བྱེད་སྟངས། གོང་ས་སྐྱབས་མགོན་ཆེན་པོ་མཆོག་དགོངས་པ་གོ་སྟངས། དེ་ནང་བཞིན་གྱི་ཨ་ནི་མི་མང་གི་རྒྱབ་སྐྱོར་གྱི་ཚད། དེ་ནང་བཞིན་གྲོས་ཚོགས་ནང་ལ་ག་འདྲ་ཟེར་ཏེ་གཏན་འབེབས་བཟོ་བ་རིམ་པ་བཞིན་དུ་འགྲེལ་བཤད་རྒྱག་སྟེ་ཨ་ནི་རྒྱ་ནག་ལ་འགྲེལ་བཤད་རྒྱག་ཏུ་འགྲོ་གི་ཡོད་རེད། དེ་འདྲ་ཡིན་པ་ཡིན་དུས་ཅི་སྟེ་ཁོ་དེ་ཡང་ང་ཚོ་དེ་གཞུང་གི་ལས་བྱེད་ཅིག་ཡིན་པའི་གི་ཆ་ནས་དེ་ཁོ་ངེས་པར་དུ་བྱེད་དགོས་ཡ་གི་ལས་འགན་ཅིག་དང་ལས་ཀ་ཅིག་ཆགས་བསྡད་ཡོད་རེད་ཟེར་བ་དེ་ཞུ་ཡ་ཡིན། དྲི་བ་བདུན་པ། སྐུ་ཡོད་ཐེ་ཝན་དོན་གཅོད་སྤྱི་ཟུར་འབའ་བ་སྐལ་བཟང་རྒྱལ་མཚན་མཆོག་ལ་འཚམས་འདྲི་ཞུ། ད་ལྟའི་ཆར་ཡུ་ཀེ་རེན་དང་ར་ཤི་ཡའི་དམག་འཁྲུག་ལ་བརྟེན་ནས་འཛམ་གླིང་ལ་འགྱུར་བ་གང་དང་གང་ཕྱིན་ཡོད་པ་དང་། རྒྱ་ནག་གིས་བོད་ལ་འཛིན་པའི་སྲིད་བྱུས་ལ་འགྱུར་བ་ཐེབས་སྲིད་དམ། གུས་ཐག་རིང་གི་གྲོགས་ནས། དྲི་བ་བདུན་པ་དེ་ལ་དེ་ནས་ལན་ཕུལ་ཡ་ལ་ད་དེ་ དྲི་བ་དང་པོ་དེ་ངས་གོང་དུ་ང་རང་གི་གཏམ་བཤད་ནང་ལ་དེ་འགྲོ་ཚར་བ་ཡིན། དེ་བསྐྱར་ཟློས་བྱེད་མི་དགོས་པ་བྱས། ཨ་ནི་རྒྱ་ནག་གིས་བོད་ལ་འཛིན་པའི་སྲིད་བྱུས་ལ་འགྱུར་བ་ཐེབས་ཀྱི་རེད་ཟེར་ན་དེ་འགྱུར་བ་ཐེབས་ཀྱི་མ་རེད། རྒྱ་ནག་གཞུང་དེ་འདྲ་གི་འགྱུར་བ་བཏང་མཁན་དེ་མ་རེད། ཁོང་ཚོ་གིས་བོད་ལ་སྲིད་བྱུས་འཛིན་སྟངས་དེ་ངས་གོང་དུ་དོན་ཚན་ལྔ་གི་ཐོག་ལ་འགྲེལ་བཤད་རྒྱག་ཡ་དེ་ལ། དེའི་རྐྱེན་གྱིས་འགྱུར་བ་ཐེབས་ཀྱི་མ་རེད། ཡིན་ན་ཡང་འགྱུར་བ་མི་ཐེབས་ཁ་མེད་ཀྱི་གནས་སྟངས་ག་རེ་ག་རེ་ཟེར་འགྱུར་བ་ལབ་ཡ་ཡོད་མ་རེད། གང་ཡིན་ཟེར་ན་ད་རྒྱ་ནག་དམར་པོ་དེ་དེ་མུ་མཐུད་དུ་ཁོ་རང་ཚོ་དེ་མུ་མཐུད་དུ་གནས་མ་ཐུབ་པ་ཆགས་ཀྱི་རེད། ཁོ་ཚོ་འགྱུར་བ་བཏང་སྙིང་བྲོད་དང་ཡག་པོ་བཏང་སྙིང་བྲོད་པ་ལ་ཡོང་གི་མ་རེད། ད་དེ་ཡོང་ཡ་དེ་རྩ་བ་ཉིད་ནས་མཐོང་གི་ཡོད་མ་རེད། ཡིན་ན་ཁོ་ཚོ་སོ་སོ་ཨ་བསྟན་གྱི་མ་རེད། ཁོ་རང་ཚོ་གི་བྱེད་སྟངས། རྒྱ་ནག་ནང་ཁུལ་གྱི་གནས་སྟངས། ནང་ཁུལ་གྱི་འགལ་ཟླ། ཨ་ནི་དཔལ་འབྱོར་ཉམས་ཞན་ག་འདྲ་སེ་འགྲོ་གི་ཡོད་པ། ཚོང་པ་ཆེན་པོ་ཚང་མ་ཨ་ནི་ཅིག་ག་རེ་ཟེར་འཇིགས་དངངས་དང་དངངས་སྐྲག་གི་འོག་ལ་ཕྱི་ལ་ག་འདྲ་སེ་འགྲོ་གི་ཡོད་པ། དཔོན་པོ་ཚང་མ་ཕྱི་ལ་ག་འདྲ་སེ་འགྲོ་གི་ཡོད་པ། བུ་ཚ་བུ་རྒྱུད་ཚང་མ་དེ་ཚོ་གི་གནས་བབ་ཀྱི་འོག་ལ་རྒྱ་ནག་གློ་བུར་དུ་འཐོར་ཞིག་ཏུ་འགྲོ་ཡག་དེ་ཁོ་མཐོང་ཐུབ་བསྡད་ཡག་ཅིག་རེད། འཇུག་པ་གི་ནང་ལ་དེ་འདྲ་ཡིན་པ་ཡིན་དུས་ཨ་ནི་ང་ཚོ་རྒྱ་མི་གིས་བོད་ལ་སྲིད་བྱུས་འགྱུར་བ་གཏོང་གི་རེད་བསམ་ཡག་གི་རེ་བ་དེ་རྒྱག་པ་ཡིན་ན་ད་ང་ནི་བ་ཡིན་ན་ད་ལྟ་དེ་ལ་རེ་བ་མེད། ཡིན་ན་ཡང་ད་ང་ཚོ་ལ་རེ་བ་ཆེ་ཤོས་དེ་ད་ལྟ་རྒྱལ་སྤྱི་གི་གནས་བབ་བཟང་པོ་དེ་འདྲ་ཅིག་གི་འོག་ལ་ཨ་ནི་རྒྱ་ནག་འདི་སྡུག་འགྲོ་དེ་མ་འོངས་པ་ང་ཚོ་ཁོ་ག་རེ་ཟེར་དགོས་རེད། རེ་བ་གསར་པ་གི་རག་ཡ་དེ་ང་ཚོ་སྒུག་བསྡད་ཆོག་ཡ་ཅིག་རེད། འོ་དེ་ང་ཚོ་རྩ་བ་ཉིད་ནས་སེམས་ཤུགས་ཆག་དགོས་མ་རེད། ཁོ་དེ་ག་ཙམ་ཅིག་གི་ཚོད་ཤེས་འདྲ་པོ་ཅིག་དང་དེ་ནང་བཞིན་གྱི་སྦོམ་ཤེས་འདྲ་པོ་དེ་འདྲ་མིན། དེ་ཁོ་གནས་བབ་མང་པོ་ཅིག་ལ་ཨ་ནི་འཛམ་གླིང་མང་པོ་ཅིག་གི་བྱེད་ལས་པ་རེད། རྒྱ་ནག་གི་དཔྱད་ཞིབ་པ། རྒྱ་ནག་ནང་གི་གནས་ཚུལ། མི་མང་ཚོ་གི་ཉིན་རེ་ཉིན་རེ་གི་ཁོ་ཚོ་གི་ག་འདྲ་བྱེད་ནོ་ཚང་མ་ལ་དཔེ་དེ་བསམ་བློ་མང་པོ་བཏང་སྟེ་ངེད་ཀྱི་ང་གཅིག་པུ་གི་གདོང་མ་རེད། མི་མང་པོ་གི་གདོང་རེད། འོ་དེ་ཞུས་པ་ཡིན་ཞུ་ཡ་ཡིན། དྲི་བ་བརྒྱད་པ་མཐའ་མ་གཉིས་པ་དེ་ཡིན། སྐུ་ངོ་འབའ་བ་སྐལ་བཟང་རྒྱལ་མཚན་ལགས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད། དྲི་བ་དང་པོ། ཐའེ་ཝན་དོན་གཅོད་ནས་མ་འོངས་པར་བོད་དོན་སྐོར་ལ་ལས་འགུལ་གང་དང་གང་སྤེལ་རྩིས་ཡོད་དམ། དྲི་བ་གཉིས་པ། རྒྱ་རིགས་ཚོ་བོད་ཀྱི་གནས་སྟངས་སྐོར་ལ་གོ་རྟོགས་སྤེལ་བའི་ཐབས་ལམ་ཡག་ཤོས་དེ་ག་རེ་གང་རེད་དགོངས་ཀྱི་ཡོད་དམ། གུས་པ་ཞི་བདེ་ལྷ་བཞག་ནས། འོ་ལགས་སོ། དེ་ནི་དྲི་བ་བརྒྱད་པ་ལ་ལན་ཕུལ་ཡ་ལ་རྩ་བའི་གི་རྣམ་པ་ལྷན་རྒྱས་ཚང་མ་ཁག་ཡོད་མ་རེད་དེ། དྲི་བ་དེ་སྔོན་ལ་གྲ་སྒྲིག་བཟོས་པ་ཡིན་ཏེ་ངེད་ཀྱིས་ག་རེ་ག་རེ་བཤད་ཀྱི་ཡིན་པ་ཧ་གོ་གི་མ་རེད། དེ་ཡིན་དུས་དྲི་བ་མང་པོ་ཅིག་ང་རང་གི་གོང་དུ་བཤད་ཚར་མཁན་དེ་ཆགས་ཀྱི་འདུག་དེ་ཡི་ཐོག་ལ་ག་རེ་མཚོན་དགོས་འདུག་ཞུས་པ་ཡིན་ན། ང་ཚོ་ཚང་མ་བསམ་བློ་བཏང་སྟངས་གཅིག་པ་དང་དེ་ནང་བཞིན་གྱི་ཨ་ནི་བོད་དོན་དེའི་ཆེད་དུ་ནི་ག་རེ་ག་འདྲ་ཡོང་ས་རེད་དེ་ཁོ། ནམ་རྒྱུན་ནས་དེ་དགོངས་པ་བཞེས་བསྡད་མཁན་ཡིན་པ་ཡིན་དུས་ཁོ་དྲི་བ་མང་པོ་ཅིག་གཅིག་པ་ཡོང་དགོས་ཡ་དེ་ཁོ་བསམ་གཞིག་བྱེད་ཐུབ་མཁན་ཅིག་རེད། ད་དེ་ད་ལྟ་གོང་གི་ཨ་ནི་དྲི་བ་གི་ལན་འདྲ་པོ་འདྲ་པོ་རེད། རྒྱ་རིགས་ཚོ་ལ་ད་བོད་ཀྱི་གནས་སྟངས་སྐོར་ལ་ནི་གོ་རྟོགས་སྤེལ་བའི་ཐབས་ལམ་ཡག་ཤོས་དེ་ག་རེ་དགོངས་ཀྱི་ཡོད་རེད་ལབ་ཡོང་དུས། ད་ཁོང་ང་ཚོ་ག་དུས་ཡིན་པ་ཡིན་ན་ཡང་ཁོ་དང་པོ་ཆབ་སྲིད་དང་ནི་མི་ལོ་རྦད་དེ་གདོང་ཐུག་བྱས་ཏེ་སྡུག་པོ་ཅིག་བཤད་ཡ་མེད་པ་བྱས། དང་པོ་ཨ་ནི་གོང་ས་སྐྱབས་མགོན་ཆེན་པོ་མཆོག་གི་དགོངས་པ་གཞིར་བཟུང་གིས་མི་ལ་གྲོགས་པོ་བསྒྲིགས། ཨ་ནི་གྲོགས་པོ་བསྒྲིགས་སྐབས་སུ་ནི་རྒྱ་ནག་གི་རིག་གཞུང་རྩ་ཆེན་པོ་ཡོད་པ་དང་། ཨ་ནི་རྒྱ་ནག་མི་མང་གི་ནི་མི་ལོ་5000་ལྷག་གི་ནི་ལོ་རྒྱུས་དེ་གི་ནང་ལ་ནི་འོད་སྟོང་འབར་བའི་གི་རིག་གཞུང་དེ་གི་ཨ་ནི་མི་ཡག་པོ་ཡོད་པ་དེ་ཚོ་ཤེས་ཤེས་པ་བྱས། ཁོ་ཚོ་དང་ཐག་ཉེ་མོ་ཡོད་པ་བྱས། དེ་ནི་རིམ་པ་བྱས་ཏེ་ཡིན་ན་ཡང་ད་ཁྱོད་རང་ཚོ་གི་དཔེ་དེ་མི་ལོ་སྟོང་ཕྲག་མང་པོ་ལྡན་པའི་གི་དེ་ནི་རིག་གཞུང་དང་ཨ་ནི་ཡ་རབས་བཟང་སྤྱོད་ཀྱི་གོམས་གཤིས། ཕ་མ་ལ་གུས་ཞབས། དངོས་གནས་དབུལ་པོ་ལ་བྱམས་སྐྱོང་ཡོངས་རྫོགས་དེ་ཨ་ནི་རྒྱ་ནག་དམར་པོ་གི་ཨ་ནི་རྦད་དེ་ཕྱི་ལོགས་ཀྱི་དམར་པོ་རིང་ལུགས་དར་ཡག་གི་དེ་གི་ཡོངས་རྫོགས་རྦད་དེ་རྩ་མེད་བཏང་སྟེ། ཨ་ནི་ད་ལྟ་རྒྱ་ནག་གི་སྤྱི་ཚོགས་ལ་ཡིན་པ་ཡིན་ནའི་བཟང་སྤྱོད་མེད་པ། ཨ་ནི་དངུལ་གྱི་ཆེད་དུ་ཨ་ནི་རྦད་དེ་ལྟོ་གི་ཁ་ལག་ལྟོ་གི་ཅ་ལག་ལྟོ་གི་འོ་མ། ཁོ་ལས་རྒྱུ་ནི་རྩ་བ་ཉིད་མི་འགྲོ་གི་སྤྱི་ཚོགས་དེ་འདྲ་འགྲོ་དགོས་པ། ད་དེ་ཚོ་ཅིག་བཅུག་དགོས་པ་ཡིན་ན་ད་ང་ཚོ་ཨ་ནི་རྒྱ་ནག་དེ་མི་འབོར་མང་པོ་རྒྱལ་ཁབ་ཆེན་པོ་ཡིན་དུས་ཨ་ནི་མི་མང་མང་པོ་གི་དཀའ་ངལ་དེ་འཕྲད་པ་དེ་དེ་ཚོ་ཐོག་ལ་བཤད་དེ་ནི་ང་ཚོ་བོད་མི་ཡིན་པ་ཡིན་ན་ནི་ང་ཚོ་ལ་ཆོས་ཀྱི་ནང་ལ་ག་འདྲ་ཅིག་ཡོད་པ། ནང་ཆོས་ཡ་རབས་གོམས་གཤིས་ཐོག་ལ་ག་འདྲ་ཡིན་པ། ཁོ་བཟང་སྤྱོད་ཀྱི་ཐོག་ལ་ག་འདྲ་ཡོད་པ་དེ་ཚོ་འགྲེལ་བཤད་རྒྱག་དུས་གྲོགས་པོ་སྒྲིག་ཡོང་དུས་ཁོ་ཉི་མ་རེ་བཞིན་རྒྱ་མི་མཉམ་དུ་ཐུག་སྟེ། ཁོང་ཚོ་གི་རིག་གཞུང་དང་གོམས་གཤིས་དེ་ཤེས་པ་བྱས། ང་རང་ཚོ་ལ་གང་ཡོད་པ་དེ་ཤེས་དེ་རྩ་མེད་བཏང་སྟེ་མེད་པ་བཟོ་བསྡད་མཁན་དེ་དམར་ཤོག་གི་གཞུང་དེ་ཡིན་པ་དེ་བྱས་པ་ཡིན་ན། དེ་ནི་ཨ་ནི་དེ་དཀའ་ངལ་སེལ་ཡག་གི་ཐབས་ལམ་དེ་ག་རེ་ཡིན་པ་དེ་ད་ང་ཚོ་ རྒྱལ་བ་རིན་པོ་ཆེ་གི་དགོངས་པ་ག་འདྲ་ཡོད་པ། ང་ཚོ་ཕྱི་རྒྱལ་ནང་ལ་དཔེར་རྒྱ་རིགས་འབྲེལ་མཐུད་པ་བཙུགས་དགོས་ཡ་དམིགས་ཡུལ་ག་འདྲ་ཡིན་པ། ང་ཚོ་དེ་འདྲ་ལས་ཀ་བྱས་ཏེ་ང་ཚོ་གི་དགོས་འདུན་གྱི་དོན་ཚན་དེ་ག་རེ་ག་རེ་ཡིན་པ་དེ་འགྲེལ་བཤད་རྒྱག་ཡོང་དུས། ཨ་ནི་ཁོ་ཚང་མ་དཔེ་དེ་ང་ཚོ་འཛམ་བུ་གླིང་གི་རྒྱལ་སྤྱི་གི་སྡིངས་ཆ་ག་ནས་འགྲོ་བ་ཡིན་ན་ཡང་ཡོ་རོབ་ཡུ་གུར་དང་རྒྱ་དང་ཐུག་དེ་ག་དུས་ཡིན་ན་ཁོ་ཚོ་འཁྲུག་པ་རྒྱག་བསྡད་ཀྱི་རེད། སོག་པོ་ཡང་འཁྲུག་པ་རྒྱག་ཡོང་གི་རེད། ད་ང་ཚོ་ཁ་ཤས་ཀྱིས་ཟེར་ན་ད་མི་ཀླད་པ་མེད་མཁན་མི་ག་རེ་ཟེར་རོ། ད་ཁོ་མི་གོ་བྱང་ཞིབ་པོ་ཅིག་རེད་ལབ་གི་དེ་མ་རེད། ང་ཚོ་གི་ཁོ་བོད་པ་གི་རྣམ་དཔྱོད་དེ་དངོས་གནས་ད་ཁོ་མ་འདྲ་བ་ཅིག་འདུག་ད་ཁོ་གོང་ས་སྐྱབས་མགོན་ཆེན་པོ་མཆོག་དང་མི་རབས་རྒས་པ་ཚོ་གི་ལབ་དེ་རོ། དེ་ཕར་ཕྱོགས་མེད་དེ་འགྲོ་མི་དགོས་པ་རང་རང་དུ་སོ་སོ་གི་དོན་དག་ཡང་འགྲུབ་ཐུབ་པ་བྱེད། ཨ་ནི་དེ་དང་མཉམ་དུ་སོ་སོ་གི་སྡེ་སོ་སོ་གི་ཁྱབ་བསྒྲགས་ཡི་གེ་ཚང་མ་ཁོ་ཚོ་ལ་སྤྲད། ཨ་ནི་དེ་འདྲ་བྱས་ཡོང་དུས་དེ་ཁོ་མི་ཕར་ཕྱོགས་ལ་ཉན་ཚར་དེ་དེར་ཚུར་རྒྱབ་སྐྱོར་རག་པ་དེ་ཡིན་དུས། རྒྱ་ནག་དམངས་གཙོ་དོན་གཉེར་ཅན་ཡིན་ན་འདྲ། དེ་ནང་བཞིན་གྱི་ཡུ་གུར་དང་སོག་པོ་ག་རེ་ཡིན་པ་ནི་ཁོ་ཚོ་ཅིག་ཧོར་རྒྱབ་སྐྱོར་ཐོབ་ཡག་དང་དོ་སྣང་བྱེད་ཡག་དང་རླུང་གཡོག་འདྲ་པོ་ཅིག་རེད་འགྲོ་ཚར་དུས། ཉམ་ཐིང་ཆགས་འགྲོ་གི་རེད། དེ་ནས་ང་ཚོ་མི་ལོ་60ལྷག་ད་ལྟ་བར་དུ་གནས་ཐུབ་བསྡད་དེ་ང་ཚོ་ལ་དམིགས་བསལ་གྱི་ཁྱད་ཆོས་དང་མ་འདྲ་བ་ཅིག་ཡོད་པ། དེ་ཡང་ངས་དེང་སང་བཤད་གི་ཡོད། མི་མང་པོ་ཅིག་དེང་སང་བོད་དོན་དང་ཧ་ལམ་རྦད་དེ་རྒྱབ་སྐྱོར་དང་ཞེ་པོ་ཅིག་ཉམས་ཆག་འགྲོ་སྟེ། ག་རེ་ཟེར་དགོས་རེད། ད་འདི་ཡུ་གུར་དང་ཧོང་ཀོང་གི་གནས་ཚུལ་དུ་འབུར་དུ་ཐོན་པ་ཞེ་པོ་ཅིག་ཆགས་ཀྱི་རེད་འདུག་འདུག་དེ་ངས་དེ་ཡུ་རོབ་དང་ཡུ་གུར་དང་ཧོང་ཀོང་གི་ཐོག་ལ་རྒྱབ་སྐྱོར་དང་དོ་སྣང་ཡོང་ང་ཚང་མ་གི་བཀྲ་ཤིས་བདེ་ལེགས། དངོས་གནས་བཀྲ་ཤིས་བདེ་ལེགས་ཞུ་གི་ཡོད། ངས་བོད་ཀྱི་གནས་སྟངས་དེ་ཁོ་དེ་ཁོ་གླང་པོ་ཆེ་ཙམ་གྱི་མེད་པར་མི་ལོ་60ལྷག་གི་སྐྱབས་བཅོལ་དུ་འགྲོ་དེ་ད་ལྟ་བར་དུ་ཡང་འཛམ་གླིང་གི་ནང་ལ་ད་རྒྱ་ནག་དང་འབྲེལ་བའི་གནད་དོན་ཆེན་པོ་གཅིག་གཉིས་གསུམ་གྱི་འགྲོ་གི་ཡོད་ན་ག་དུས་ཡིན་ན་ཡང་བོད་པ་དང་གནད་དོན་གཉིས་པ་གསུམ་པ་བཞི་པ་ནས་སླེབས་དེ་དེ་ཡང་མ་ཚད་རྒྱབ་སྐྱོར་གྱི་ཚད་དེ་ང་ད་ལྟ་གོང་དུ་ཞུས་བསྡད་ཡག་གི་རྒྱལ་ཁབ་ཀྱི་ཁག་གི་གྲོས་ཚོགས་ག་རེ་ནང་ལ་བོད་དོན་རྒྱབ་སྐྱོར་ཚོགས་པ་ཡུ་གུར་ལ་ག་འདྲ་ཞིག་ཡོད་མ་རེད། སོག་པོ་ལ་ཡོད་མ་རེད། རྒྱ་ནག་དམངས་གཙོ་དོན་གཉེར་ཅན་ལ་དེ་འདྲ་གི་ཚོགས་པ་ག་བ་ཡོད་རེད། ང་ཚོ་ཉི་ཧོང་གྲོས་ཚོགས་གཅིག་པུ་ནས་གྲོས་ཚོགས་འཐུས་མི་90ལྷག་ཡོད་རེད། ཐའེ་ཝན་གྲོས་ཚོགས་འཐུས་མི་100ལྷག་ནང་ལ་གྲོས་ཚོགས་44ཡོད་རེད་འཐུས་མི། དེ་ནས་ཨ་རི་གི་གྲོས་ཚོགས་གོང་འོག་གཉིས་དེ་ཚོ་ནང་ལ་ང་ཚོ་ལ་ག་འདྲ་ཅིག་འདུག་དེ་ང་རང་ཚོ་གི་བྱེད་ལུགས་བྱེད་སྟངས་དེ་གཅིག་འགྲིག་བསྡད་ཡོད་པ་དེ་ག་དུས་ཡིན་པ་ནས་ཡང་ཁོ་འཛམ་གླིང་གི་ནང་ལ་མི་རིགས་ཀྱི་ལས་འགུལ་འཐབ་རྩོད་དེ་གསོན་པོ་རེད་ད་ལྟ་བར་དུ་བསྡད་བསྡད་ཡོད་པ་དེ་ཁོ་ང་ཚོ་འགོ་ཁྲིད་མཁན་གཞུང་ཡོད་པ། གཞུང་འབྲེལ་མིན་པའི་ཚོགས་སྡེ་ཁག་ཡོད་པ། མི་རེ་ངོ་རེ་གི་སོ་སོ་གི་ཁ་ནས་ཡོད་པ་ནི་ལ་ས་གནས་ཀྱི་ནང་ལ་ལས་འགུལ་གྱི་སྤེལ་བསྡད་པ། དཔེར་ན་དེ་རིང་གི་ནང་དུ་བོད་དོན་གླེང་སྟེགས་ཁང་ཟེར་ཏེ་ད་ང་ཚོ་ཨ་ནི་དྲ་ཚོགས་ཀྱི་གླེང་སྟེགས་དེ་འདྲ་ཅིག་ཡིན་པ་ཡིན་ན་ཡང་དང་བླངས་ཀྱི་མི་མང་པོ་ཅིག་གིས་ཨ་ནི་དཀའ་ལས་མང་པོ་ཅིག་རྒྱག་སྟེ་དུས་ཚོད་མང་པོ་ཅིག་དེ་ལ་ཤུགས་རྒྱག་དེ་ཚང་མ་ང་ཚོ་བོད་པ་གི་མི་ཚང་མ་གི་ནུས་ག་རེ་ཟེར་རོ་ལས་འགུལ་སྤེལ་ཏེ་ནུས་པ་ཤུགས་ཆེ་ལ་སྤངས་ཡོང་དུས་ང་ཚོ་གནད་དོན་དེ་ཨ་ནི་ག་དུས་ཡིན་ན་ཡང་འཛམ་གླིང་གི་ཐོག་ལ་གསོན་པོར་གནས་ཐུབ་བསྡད་ཡག་གི་དེ་རེད་ཟེར་ཏེ་འོ་དེ་དེ་ཞུ་འདོད་བྱུང་སོང་། དེ་ཡིན་དུས་ད་དེ་ཚོ་ཁོ་དེ་འདྲ་ཡིན་པ་གི་གོ་རྟོགས་སྤེལ་ཞུས་ཏེ་རྒྱ་མི་དེ་ཚོ་ང་ཚོ་མཐོང་འོང་དུས་ང་ཚོ་གི་སྒྲིག་འཛུགས་དང་ང་ཚོ་གི་བྱེད་སྟངས་དེ་ཚོ་འགྲེལ་བཤད་རྒྱག་དུས་ཧང་སང་འགྲོ་གི་འདུག་དངོས་གནས། དཔེར་ན་ང་དེ་དེང་སང་ཁ་སང་ཁ་ཉིན་ང་ད་ལྟ་ཡང་ངས་དེ་ཚུར་ཡོང་དུས་སུ་བཀག་བསྡད་དུས་ཁ་སང་དབྱིན་ལན་ལོན་ཌོན་ཚོགས་འདུ་འགྲོ་དེ། དཔེ་དེ་སྒང་ཡོངས་རྫོགས་བསྡད། ང་རྒྱ་འགྲོ་མཁན་རྒྱ་ཧོང་ཀོང་རྒྱ་གཅིག་དང་ཐེ་ཝན་གྱི་ཚང་མ། ང་ཚོ་སྒང་སོང་ཡིན་ཚང་མ་བསྡད་ཡིན། བསྡད་ཁོ་དེ་ཕ་ནང་ལ་བསྡད་གྲངས་ཚང་མ་ལ་བསྡད་སྤྲད། ཁོ་ཚོ་ཧང་སང་གི་འདུག་ཁྱོད་ཚོ་ཨོ་དེ་འདྲ་འདུག་ཟེར་ཏེ། བོད་ཀྱི་རྒྱལ་དར་བོད་ཀྱི་རྒྱལ་རྟགས་དེ་སྔ་ནང་བཞིན་གྱི་བསྡད། ཨ་ནི་ཁ་གི་བཤད་ལག་པ་གི་སྤྲད་བཙོང་མཁན་ལ་བཙོང་། ཨོ་དེ་འདྲ་བྱེད་ཀྱི་ཡོད་པ་ཡིན་དུས། ད་དུས་ལས་གོ་རྟོགས་སྤེལ་དགོས་ཟེར་ན་ལས་འགུལ་སྤེལ་ཡག་གི་ཚང་མ་གི་མི་ཚང་མ་གི་འདྲ་ཤུགས་རྒྱག་གི་ཡོད་རེད། དེ་གི་རྐྱེན་གྱིས་ང་ཚོ་དངོས་གནས་ཡག་པོ་ཡོད་རེད་ཟེར་བ་དེ་ཞུ་ཡ་ཡིན། རིང་མོ་འདྲ་ཆགས་སོང་དགོངས་འགལ་མེད་པ། དྲི་བ་དགུ་པ་མཐའ་མ་དེ་ཡིན། སྐུའི་སྤྱི་ཟུར་སྐུ་ངོ་འབའ་བ་སྐལ་བཟང་རྒྱལ་མཚན་མཆོག་ལ་འཚམས་འདྲི་ཞུ་བ་དང་ཆབས་ཅིག་ཞུ་རྒྱུ། དེང་སྐབས་ར་ཤི་ཡས་ཡུ་ཁི་རེན་ལ་བཙན་འཛུལ་བྱས་པ་ལྟར་མ་འོངས་པར་རྒྱ་ནག་གིས་ཐའེ་ཝན་ལ་དེ་ལྟར་དམག་འཐབ་བྱས་པ་ཡིན་ན། དེའི་རྐྱེན་པས་བོད་ལ་བཟང་ཕྱོགས་ཀྱི་འགྱུར་བ་ཞིག་ཡོད་ཡོང་སྲིད་དམ། བཀའ་སློབ་ཀྱི་གནང་སྐྱོང་ཡོང་བ་ཞུ། ཕྲན་སྒོམ་ཆེན་པས། འོ་ལགས་སོ། ད་དེ་དྲི་བ་མཐའ་མ་དེ་རེད་ཤག་ཨ་ནི་རྩ་བའི་གི་དེ་ལྟར་དྲི་བ་འགའ་དགུ་ཡོང་པ་དེ་ཚང་མ་གི་ངོས་ནས་དྲི་བ་དཔེ་ཡག་པོ་བཏང་ཤག་དེ་ག་ནང་བཞིན་སྤྱི་བཏང་གི་ཆ་ནས་ངས་ལན་རྒྱབ་པའི་སྐབས་སུ་ལ་ནི་དྲི་བ་བཏང་མཁན་གི་མཚན་དེ་ཅིག་འབོད། ཨ་ནི་དེ་འདྲ་བྱེད་དགོས་རེད་ཀྱང་ངས་གོང་ལ་མ་ཕལ་ཆེར་འབོད་མི་འདུག་དེ་ཡིན་དུས་ཡང་། འདུག་དེ་ཡིན་དུས་ཡང་དེ་འོག་ལ་མ་དེ་འདྲ་དྲི་བ་བཏང་མཁན་གྱི་མཚན་གྱིས་འབོད་དེ་འདྲ་བྱས་དེ་ནི་ཏག་ཏག་ཅིག་ལས་མི་མི་འདུག་བསམ། དེ་གང་ལྟར་ལ་ཨ་ནི་དྲི་བ་བཏང་མཁན་ཚང་མ་ལ་ནི་གུས་ཞབས་དང་བཅས་དྲི་བ་དཔེ་ཡག་པོ་བཏང་ཤག་ཨ་ནི་ཐུགས་རྗེ་ཆེ་ཞུ་ཡ་དང་ཆབས་ཅིག་ཨ་ནི་དྲི་བ་མཐའ་མ་དེ་ཡང་རྩ་བའི་ཆ་ལ་གོང་དུ་ཨ་ནི་གང་ལ་གང་འཚམ་གྱི་ང་རང་གི་བཤད་ཟིན་པ་གི་ནང་ལ་ཆགས་ཀྱི་འདུག་ད་ཡུ་ཁེ་རེན་གྱི་དེ་ལ་རྐྱེན་གྱིས་ད་དེ་མ་འོངས་པ་ལ་རྒྱ་ནག་གིས་ཐེ་ཝན་ལ་ད་ལྟ་དེ་དག་གི་དེ་ནི་དམག་འཐབ་བྱས་པ་ཡིན་ན་ཟེར་ཡ་དེ། ད་དེ་རྒྱ་ནག་གིས་ཐེ་ཝན་ལ་དམག་འཐབ་བྱེད་མི་ཐུབ་པ་དེ་ད་སྔོན་མ་ལོ་རྒྱུས་ཀྱི་ཁུངས་སྐྱེལ་བྱས་ཚར་བ་རེད། རྒྱ་ནག་གིས་ད་འདས་པའི་གི་མི་ལོ་70་ལྷག་གི་རིང་ལ་རྒྱ་ནག་ལ་དམག་རྒྱག་ཡ་དེ་མཚམས་འཇོག་བྱེད་ཀྱི་མེད་ཟེར་དུས། སྤྱིར་བཏང་གི་འགྲོ་སྟངས་ལ་རྒྱ་མི་དང་རྒྱ་དཀར་ནག་གཉིས་ལབ་དགོས་ར། ཐེ་ཝན་གཉིས་ཀྱི་དམག་དེ་མཚམས་མེད་པ་གི་དམག་ལ་ཡིད་ཀྱི་ལབ་གི་ཡོད། ད་གང་ལྟར་ག་རེ་ཡིན་པ་ཡིན་ན་ཡང་ཐེ་ཝན་ལ་དམག་རྒྱག་ཡ་དེ་ལས་སླ་པོ་ཅིག་ཡོད་མ་རེད། ཐེ་ཝན་གྱི་མཚོ་འགྲམ་ཟེར་ཡ་དེ་རྦད་དེ་ཨ་ནི་སྲུང་སྐྱོབ་ཀྱི་རྦད་དེ་འགག་སྒོ་དེ་རྦད་དེ་རང་གཞུང་གི་རྦད་དེ་འཛམ་གླིང་གི་ཡག་ཤོས་དེ་བརྩི་དེ་ཡོད་མ་ཟད། དེ་གི་རྒྱབ་ལ་ཐེ་ཝན་མཚོ་འགྲམ་དང་འབྲེལ་བའི་ལྷོ་རྒྱ་མཚོ་དེ་འཛམ་གླིང་གི་ནང་ལ་ཅ་ལག་དབོར་འདྲེན་70%། ཅ་ལག་ཡར་མར་དབོར་ས་70%་དེ་དེ་ནས་འགྲོ་གི་ཡིན། དེ་ཐེ་ཝན་དེ་རྒྱ་ནག་དམར་ཤོག་འདྲ་པོ་ཅིག་ཟིན་པ་ཡིན་ན། དེ་གི་རྐྱེན་གྱིས་ཨ་རི་ཡོ་རོབ་དེ་གཡས་གཡོན་གྱི་དེ་ནི་ཉི་ཧོང་ཧྥི་ལི་པིན་གྱི་ཁེ་ན་རྒྱལ་ཁབ་ཡོངས་རྫོགས་ཀྱི་ཁེ་ཕན་ལ་རག་བསྡད་ཡོད་པ་ཡིན་དུས། འཛམ་གླིང་སུ་གཅིག་གིས་ཀྱང་ཐེ་ཝན་དེ་རྒྱ་ནག་གི་ལག་ནང་ལ་ཤོར་བཅུག་གི་མ་རེད། ལྷག་པར་དུ་ཨ་ནི་ཐེ་ཝན་དེ་དེང་སང་ནང་བཞིན་གྱི་རང་དབང་དམངས་གཙོ་ཚད་དང་ལྡན་པ་ཅིག་འགྲོ་བསྡད་མཁན་གྱི་གལ་ཆེན་པོ་ཅིག་ཡིན་པ་ཡིན་དུས། རྒྱ་ནག་དམར་པོ་གཞུང་འདྲ་པོ་ཅིག་གིས་ཐེ་ཝན་ལ་དམག་བརྒྱབ་པ་ཡིན་ན། དམག་ཅིག་ཡོང་པ་ནི་གཅིག་ནི་དམག་དེ་ཐུབ་ཐུབ་ཀྱི་མ་རེད། གཉིས་ནི་རྒྱལ་སྤྱི་གི་རྒྱབ་སྐྱོར་ཆེན་པོ་བྱེད་དགོས། གསུམ་པ་དེ་དེ་གི་རྐྱེན་རྒྱ་ནག་དམར་ཤོག་དེ་མགོ་རྟིང་སློག་ཡག་གི་ཉེན་ཁ་གཅིག་པུ་མ་གཏོགས་མེད་པ་ཡིན་དུས། ཨ་ནི་ག་རེ་ཟེར་དགོས་རེད། ད་དེ་ཐེ་ཝན་ལ་དམག་རྒྱག་ཐུབ་ཡ་མེད་པ་དང་། ཐེ་ཝན་དེ་རང་དབང་དམངས་གཙོ་གི་ཨ་ནི་སྒྲོན་མེ་ཟེར་ན་འདྲ། དེ་གི་རྦད་དེ་ནོར་བུ་མཐའ་མ་རྒྱ་སྐད་རྒྱག་གི་གླིང་ཕྲན་དེ་རྦད་དེ་མཐའ་གཅིག་ཏུ་སྲུང་སྐྱོབ་བྱེད་དགོས་ཡ་དེ་ཨ་མི་རི་ཀ་གི་སྲིད་ཇུས་རེད། དེ་ནང་བཞིན་གྱི་ཡོ་རོབ་དང་རང་དབང་དམངས་གཙོ་རྒྱལ་ཁབ་ཚང་མ་གི་སྲིད་ཇུས་དེ་དེ་ཆགས་ཡོང་གི་རེད། ད་ལྟ་ངས་གོང་དུ་ཞི་ཧན་རྒྱ་མཚོ་གི་མནའ་འབྲེལ་ཟེར་ཏེ་ཞི་བདེ་རྒྱ་མཚོ་དང་ཧིན་རྡི་རྒྱ་མཚོ་གི་མནའ་འབྲེལ་ཚོགས་པ་དེ་གི་ནང་ལ་ཐེ་ཝན་གྱི་མཚོ་འགྲམ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་ཡོང་གི་རེད། བོད་དང་རྒྱ་ནག་རྒྱ་གར་གཉིས་བར་གྱི་བོད་ཀྱི་མཐོ་སྒང་གི་འཐབ་ཇུས་ཀྱི་རང་བཞིན་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་ཡོང་གི་རེད། དེ་འདྲ་ཡིན་པ་ཡིན་དུས་བོད་ཀྱི་གནད་དོན་དང་ཐེ་ཝན་གྱི་གནད་དོན་དེ་ཞི་ཧན་རྒྱ་མཚོ་གི་མནའ་འབྲེལ་གྲུབ་པའི་དེ་གི་ནང་ལ་གལ་ཆེ་ཤོས་ཅིག་ཆགས་ཡོང་པ་ཡིན་དུས། ཨ་ནི་ང་ཚོ་ག་དུས་ཡིན་པ་ཡིན་ན་ལ་དེ་གི་གནད་དོན་དེ་ལམ་སང་ཡལ་ཡ་མེད་པ་འབུར་དུ་ཐོན་ཏེ་གནས་བསྡད་ཡ་གཅིག་དང་། རྒྱ་ནག་གཞུང་གིས་བོད་ཀྱི་ཐོག་ལ་འཛིན་སྲིད་ཇུས་དེ་ཚོ་ཡུ་ཁེ་རེན་གྱི་དམག་དང་ཐེ་ཝན་དམག་དེ་འདྲ་བཅས་ཀྱི་འགྱུར་བ་དེ་གས་འགྲོ་སྲིད་ཀྱི་མ་རེད་ཀྱང་། ཡིན་ན་ཡང་རྒྱ་ནག་གཞུང་ད་ལྟ་ནང་བཞིན་མུ་མཐུད་དེ་གནས་མི་ཐུབ་པ་100%་ཕར་འགྱུར་བ་ཐེབས་འགྲོ་གི་རེད་ཟེར་ཏེ་འོ་དེ་ཞུས་པ་དང་ཆབས་ཅིག་ཨ་ནི་དེ་རིང་དཔེ་དེ་རིང་པོ་ཞེ་པོ་ཆགས་སོང་། ད་ཚང་མ་ལ་དངོས་གནས་དཀའ་ལས་ཁག་ཡོད་རེད། ཨ་ནི་དེ་བོད་དོན་ལས་དོན་ཁང་གི་སྐབས་11་པའི་གི་ཚོགས་གཙོ་གཙོས་པའི་རྒྱུན་ལས་རྣམ་པ་རེད། ཨ་ནི་དེ་ནི་བགྲོ་གླེང་དེ་སྟངས་འཛིན་བྱེད་བསྡད་མཁན་གྱི་དེ་ཐོག་ལ་ཡོད་མཁན་གྱི་རྒྱུན་ལས་རྣམ་པ་ཚང་མ་ཨ་ནི་དཀའ་ལས་ཁག་དེ་ཨ་ནི་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས།